ཟག་མི་གཅིག་གིས་དེ་ནི་ལོ་ཧ་གོ་ལ་དེ་ནི་ལོ་རྟགས་ཧ་མ་གོ་བའི་གང་ཟག་དེ་ཡང་ནི་ག་འདྲས་ཚོར་གྱི་ཡིན་ཟེར་དེ་གི་དྲི་བ་སྐྱེས་པ་ཡིན་ན། དེ་ནི་དཔེ་ལྟ་ཐུབ་པ་རེད། དེ་དང་མཉམ་དུ་དེ་ནི་ང་ཚོ་དེ་ནི་སོ་ཁམས་ཡང་མཉམ་དུ་འགྲོ་བཞག་དགོས་རེད་བ། དང་པོ་དེ་ལ་དེ་ནི་ལོ་གྲངས་55དེ་ག་འདྲས་འཁེལ་གྱི་རེད་ད། ལོ་གྲངས་55དེ་ཧ་གོ་དགོས་རེད། དེ་ཡིན་ན་ཡང་ད་ཁོ་ལོ་རྟགས་ཧ་མ་གོ་བའི་གང་ཟག་དེ་ཡོད་རེད་བ། ད་འགྲོ་སྟངས་དེ་ག་འདྲ་རེད་ཟེར་ན། འགྲོ་སྟངས་དེ་དང་པོ་དེ་ལ་ད་ད་ལོ་གནམ་ལོ་སྟེང་དུ་བརྩི་དགོས་རེད་བྱས་ཙང་། ད་འདི་གནམ་ལོ་སྟེང་དུ་ཨ་ནི་ག་འདྲ་བརྩི་དགོས་རེད་ཟེར་ན། ད་འདི་ནས་འོག་ནས་འགྲོ་དགོས་རེད་མ་གཏོགས་སྒང་ནས་འགྲོ་ཡ་ཡོད་མ་རེད། ད་སྐོར་ར་རྒྱག་དུས་དེ་ནས་མར་སྤྲད་ནས་སྐོར་ར་རྒྱག་དགོས་རེད་བ། དོན་དུ་ང་ཚོ་རྟགས་ཡང་དེ་ནས་མར་རྒྱག་ཡོད་རེད་བ། དོན་དུ་གཅིག་དེ་ནས་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 11། 12། 13། འོ་ཡ། ད་དེ་ན་13དེ་ལ་སོང་། དེ་ནང་བཞིན་ད་ག་ལ་སོང་། དེ་ལ་གཅིག 13། 25། 37། 49། 61། 73། 85། 97ཆ་ཚང་ག་བ་སླེབས་ཀྱི་རེད་ཟེར་ན། ཡོས་སྟེང་དུ་སླེབས་ཀྱི་རེད། སྟེང་དུ་དེ་ག་ན་སླེབས་དུས་ད་ལོ་གྲངས་ང་ཚོ་ག་ནི་55དེ་བརྩི་དགོས་རེད། ད་བརྩི་དུས་ག་ནས་བརྩི་དགོས་ན། དེ་ལ་49། དེ་ནས་50། 51། 52། 53། 54། 55། ད་ལོ་གྲངས་55དེ་ག་རེ་སླེབས་སོང་ཞེ་ན། དེ་ནི་ང་ཚོ་དེ་བྱ་སླེབས་སོང་ན་ནི་ང་ཚོ་དེ་དང་པོ་བྲིས་ཟིན་པ། འོ་དེ་ནང་བཞིན།